སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་ཚེས་27་ནས་བོད་ཟླ་12་ཚེས་3་བར་གྱི་7་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཁག་ནི་བོད་ཚེས་28། 29་དང་བོད་ཟླ་12་པའི་ཚེས་1་དང་3་བཅས་ཡིན་འདུག་པས། དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11་ཚེས་28་དང་སྤྱི་ཟླ་དང་པོའི་ཚེས་16་རེས་གཟའ་པ་སངས་གཟའ་སྐར་འབྱུང་འཕྲོད་སང་ཉིན་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ཆོས་སྲུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། གཉེན་སྒྲིག་པ། སྨན་སྦྱོར་དང་གཏར་སྲེག་པ། ས་བོན་གདབ་པ། ཚོང་ལས་གསར་འཛུགས། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་བྱ་བ། གདན་སར་ལྡོག་པ། མདོར་ན་ཞི་དང་དགེ་བའི་ལས་རྣམས་འགོ་འཛུགས་བྱས་ན་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ལུག་སྤྲེལ། བྱ་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་དང་། ཡིན་ན་ཡང་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་བ་འདུག་ཉིན་གུང་ཆུ་ཚོད་3་དང་སྐར་མ་48་ནས་བི་ཏི་བྱང་ཤར་ནས་ལྷོ་ནུབ་ཕྱོགས་སུ་རྒྱུ་བས། ཕྱོགས་དེར་ཞལ་གཟིགས་ནས་དགེ་སྦྱོར་དོན་གཉེར་མི་རུང་། ཁྱད་པར་དུ་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་རེད་འདུག་གལ་ཏེ་གནང་དགོས་ཚེ་ས་རྟ་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ཀ་ཆར་ཆོས་སུ་གནམ་ས་གནང་གལ་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཉིན་དེར་ས་རྟ་དཀྱིལ་ཁང་དང་པི་ལིང་འཁེལ་ཡོད་པའི་ལས་དོན་གལ་ཆེ་མ་བརྩམས་གོང་། ས་རྟ་དཀྱིལ་ཁང་དང་པི་ལིང་གི་སྒྲིབ་བཅོས་ངེས་པར་དུ་བྱ་དགོས། ས་རྟ་དཀྱིལ་ཁང་སྒྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། རའི་སྤུའམ་སྐུད་པས་དྲིལ་ཏེ་ཤར་ལྷོ་ཕྱོགས་སུ་བཙུགས་ནས། རའི་སྤུའམ་སྐུད་པ་དྲིལ་ཏེ་ཤར་ལྷོ་ཕྱོགས་སུ་བཙུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། ས་རྟ་པི་ལིང་སྒྲིབ་བཅོས་སུ་དར་སེར་པོ་གནམ་ལ་འཕྱར་ནས་ཉེས་པ་ཞི་བར་བྱེད་ཐུབ། ཉིན་དེར་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་འཁེལ་བས་ཕུང་པོར་དུར་བཏབ་མི་རུང་བ་ཡིན། བོད་ཟླ་11་ཚེས་29་དང་སྤྱི་ཟླ་དང་པོའི་ཚེས་17་རེས་གཟའ་སྤེན་པ་གཟའ་སྐར་འབྱུང་འཕྲོད་ས་ཆུ་འཕྲད་པའི་ལང་ཚོ་སྦྱོར་ཞེས་ཚེས་ཆ་བཟང་བ་ཡིན། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། མེ་ཏོག་སྐྱེ་ཤིང་འཛུགས་པ་དང་རོལ་རྩེད་ལ་འཇུག་པ། ས་བོན་འདེབས་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། གཡང་འགུགས་བྱེད་པ། ནོར་སྒྲུབ་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་སྟག་ཡོས་དང་གླང་གསུམ་ལ་ལམ་འགྲོ་ཆེ་བ་དང་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་བ་ཡོད། གསོ་བ་རིག་པའི་སྨན་པ་རྣམས་ཀྱིས་ཐུགས་སྣང་ཆེད། དེ་རིང་ནས་ས་ཁམས་ཆེར་རྩ་ཞག་18། རྒྱུ། གསོ་སྦྱོང་། དགེ་བ་གསོ་ཞིང་སྡིག་པ་སྦྱོང་བའི་ན་དགེ། ཉིན་དེར་གཤེད་ཀྱི་གནམ་སྒོ་འཁེལ་བའི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་མི་རུང་། བོད་ཟླ་12་ཚེས་1་དང་སྤྱི་ཟླ་དང་པོའི་ཚེས་19་རེས་གཟའ་ཟླ་བ་གཟའ་སྐར་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་ཡོད། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་ཕུལ་བ། ཆར་ཐབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ཁྱི་ལུག་གཉིས་ལ་ལམ་འགྲོ་ཆེ་བ་དང་། དེར་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་མགྲོན་པོ་ཁྱིམ་དུ་འབོད་མི་རུང་བ་ཡིན། བོད་ཟླ་12་ཚེས་3་དང་སྤྱི་ཟླ་དང་པོའི་ཚེས་20། བོད་ཟླ་12་ཚེས་3་དང་སྤྱི་ཟླ་དང་པོའི་ཚེས་21་རེས་གཟའ་ལྷག་པ་ཉིན་ཚེས་ཆ་བཟང་བ་ཡིན། ཉིན་དེར་རླུང་རྟ་དར་ལྕོག་འཛུགས་པ། ལྷ་རྟེན་བཞེངས་པ། དབང་བསྐུར་བ། སྟོན་ཆོས་རྩོམ་པ། ཚེ་སྒྲུབ་ཀྱི་ཆོ་ག་བྱ་བ། ཁྱིམ་སྤོ་བ། ཚོང་ལས་རྒྱ་སྐྱེད་བྱེད་པ་བཅས་ལ་བཟང་བ་ཡོད། ལྷག་པར་དུ་ལོ་རྟགས་བྱི། གླང་། འབྲུག་ཁྱི། ཕག་བཅས་ལ་ལམ་འགྲོ་ཆེ་བ་དང་། རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པའི་ལམ་འགྲོ་ཆུང་བ་ཡོད། ཉིན་དེར་ས་རྟ་དཀྱིལ་ཁང་འཁེལ་ཡོད་པའི་ལས་དོན་གལ་ཆེན་མ་བརྩམས་གོང་། ས་རྟ་དཀྱིལ་ཁང་གི་སྒྲིབ་བཅོས་ངེས་པར་དུ་བྱ་དགོས། ས་རྟ་དཀྱིལ་ཁང་སྒྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། རའི་སྤུའམ་སྐུད་པ་དྲིལ་ཏེ་ཤར་ལྷོ་ཕྱོགས་སུ་བཙུགས་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེར་ཉིན་བུའི་གནམ་སྒོ་འཁེལ་བའི་བྱིས་པར་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མའི་སྒོ་འདོན་མི་རུང་བ་དང་། སྲེག་རྫས་འཁེལ་བའི་གཏར་སྲེག་དང་ནད་པ་མེ་རྒྱག་རྒྱུ་རིགས་ལ་འཛེམ་པ་གནང་གལ། བོད་ཟླ་12་ཚེས་2་དང་སྤྱི་ཟླ་དང་པོའི་ཚེས་20་རེས་གཟའ་མིག་དམར་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བོད་ཟླ་12་ཚེས་1་དང་སྤྱི་ཟླ་དང་པོའི་ཚེས་19་ནས་ཟླ་ནག་ཡིན་པས་ཟླ་ནག་གི་བཅོས་སུ། དར་རམ་རས་དཀར་པོ་ཁ་ཚར་མ་ཉམས་པ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་འབྱུང་ལྔའི་ཚོན་སྐུ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་བཀླགས་པའི་ཉེས་པ་སེལ་ཐུབ། བདུན་ཕྲག་འདིའི་ནང་བུམ་སྟོང་ཤར་གྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་གནང་གལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཐུབ།